ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2143། རབ་གནས་མེ་སྤྲེལ་ལོ་བོད་ཟླ་6པ་གི་ཚེས་15དང་། སྤྱི་ལོ་2016ལོ་ཟླ་8པ་གི་ཚེས་11གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་ནང་ལ་དྭགས་ཡར་རྒྱས་མཐུན་ཚོགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉིན་གུང་གི་གསོལ་ཚིགས་འདེགས་འབུལ་ཞུས་པ་དང་། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཕྱོགས་གསུམ་གསར་འབྱོར་ཚོགས་པ་ཞེས་པ་ཞིག་གསར་འཛུགས་གནང་ཡོད་པ། དེ་བཞིན་གསེར་རྟ་བླ་རུང་ཆོས་སྒར་གྱི་འདན་སྲས་དཔའ་བོ་གི་གཏུག་བརྒྱུད་དང་གླུ་བྲོ་བདེ་ཆེན་རྡོ་རྗེ་རོལ་མོ་དམ་དྲག་འོག་འཁྲབ་སྟོན་བྱས་པ་སོགས་དེ་རིང་གི་གསར་འགྱུར་ཁག་ཅིག་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ལ་དྭགས་ཡར་རྒྱས་མཐུན་ཚོགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉིན་གུང་གི་གསོལ་ཚིགས་འདེགས་འབུལ་ཞུས་འདུག། གོང་ས་མཆོག་གིས་ལ་དྭགས་ཁུལ་དུ་མཛད་འཕྲིན་སྐྱོང་གནང་བཞིན་ཡོད་པ་ནས། འདི་ཚེས་14ཉིན་ལ་དྭགས་ཡར་རྒྱས་མཐུན་ཚོགས་ནས་ནགས་ཚལ་གྱི་སྤྱི་གླིང་ཞིག་ཏུ་གདན་ཞུ་གིས་ཉིན་གུང་གསོལ་སྟོན་འབུལ་བཤམས་དང་སྦྲགས། ལ་དྭགས་ཀྱི་ཐུན་མོང་མ་ཡིན་པའི་གཞས་སྣ་གཟིགས་འབུལ་ཞུས་འདུག། སྐབས་དེར་ས་གནས་ཀྱི་དཔོན་རིགས་དང་གནད་ཡོད་མི་སྣ་བཅས་ནས་བོད་དང་ལ་དྭགས་གཉིས་བར་དེ་སྔ་དུས་རབས་བདུན་པ་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐབས་ནས་འབྲེལ་བ་དམ་ཟབ་ཡོད་པ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་ལ་དྭགས་ཁུལ་ཆིབས་བསྒྱུར་གནང་བཞིན་ཡོད་པ་དེས་ལ་དྭགས་ཡར་རྒྱས་འགྲོ་རྒྱུ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་སྟབས་ཐུགས་རྗེ་ཆེ་ཞུས་པ་དང་བསྔགས་བརྗོད་མཛད་འདུག། ཡང་གོང་ས་མཆོག་ནས་ཀྱང་ལ་དྭགས་པ་ཚོ་ལ་ཁོར་ཡུག་ལ་བདག་གཅེས་དགོས་རྒྱུ་གལ་ཆེན་པོ་ཡིན་ཞེས་སོགས་ལམ་སྟོན་གནང་འདུག། གོང་ས་མཆོག་ཟླ་འདིའི་གི་ཚེས་11ནས་21བར་ཞི་བའི་ཚལ་ཕོ་བྲང་དུ་དམངས་ཚོགས་ལ་ཆོས་འབྲེལ་སྐྱོང་གནང་རྒྱུ་ཡིན་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཕྱོགས་གསུམ་གསར་འབྱོར་ཚོགས་པ་ཞེས་པ་ཞིག་གསར་འཛུགས་གནང་ཡོད་པའི་སྐོར་སངས་རྒྱས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་འདིར་རྒྱ་གར་རྒྱལ་ས་ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་ག་ཆུ་བཞི་སྒང་དྲུག་གི་ཚོགས་ཁང་ནང་དུ། ལྡི་ལིར་གནས་བཞུགས་བོད་ནང་གསར་དུ་ཕེབས་པའི་ཆོལ་ཁ་གསུམ་གྱི་བོད་མི་རྣམས་མཉམ་འཛོམས་བྱུང་ནས། ལྡི་ལིའི་ཆོལ་གསུམ་གསར་འབྱོར་ཚོགས་པ་ཞེས་པ་ཞིག་གསར་འཛུགས་གནང་ཡོད་པ་རེད། སྤྱི་ཟླ་8པའི་ཚེས་15ཉིན་རྒྱ་གར་རྒྱལ་ས་ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་ག་ཆུ་བཞི་སྒང་དྲུག་གི་ཚོགས་ཁང་ནང་དུ་ལྡི་ལིར་གནས་བཞུགས་བོད་ནང་གསར་དུ་འབྱོར་བའི་ཆོལ་ཁ་གསུམ་གྱི་བོད་མི་རྣམས་མཉམ་འཛོམས་བྱུང་སྟེ་ཉིན་གང་བོར་གྲོས་བསྡུར་བྱས་པ་ལ་བརྟེན་ནས། མཐའ་མར་ལྡི་ལིའི་ཆོལ་གསུམ་གསར་འབྱོར་ཚོགས་པ་ཞེས་པ་ཞིག་གསར་འཛུགས་གནང་སྟེ་རྒྱུན་ལས་མི་སྣ་དགུ་འོས་འདེམས་བྱུང་ཡོད་པ་དང་། ཐེངས་འདིའི་མཉམ་འཛོམས་ཀྱི་ཚོགས་འདུ་ལ་ལྡི་ལིར་གནས་བཞུགས་མདོ་དབུས་ཁམས་གསུམ་གྱི་མི་སྣ་100ལྷག་མཉམ་ཞུགས་གནང་སྟེ་ཐོག་མར་གཏན་འབེབས་བྱུང་བའི་ཚོགས་པའི་སྒྲིག་གཞིའི་ནང་དུ་ཚོགས་པའི་ངོ་བོ་ནི་ལྡི་ལིར་གནས་བཞུགས་བོད་ནང་གསར་དུ་འབྱོར་བའི་ཆོལ་ཁ་གསུམ་གྱི་བོད་མི་ཚོའི་བདེ་སྡུག་ལ་ལྟ་རྟོག་བྱེད་མཁན་གྱི་ཚོགས་པ་ཞིག་ཡིན་པ་དང་། ཚོགས་པའི་དམིགས་ཡུལ་ནི་དང་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་སྐྱབས་འོག་ཏུ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་རིན་པོ་ཆེར་བླ་ན་མེད་པའི་བརྩི་བཀུར་ཞུ་བ་དང་དེར་དཔང་རྟགས་ཞུ་རྒྱུ། གཉིས་པ། ལྡི་ལིར་གནས་བཞུགས་བོད་ནང་གསར་དུ་འབྱོར་བའི་བོད་མི་ཚོའི་ད་ལྟའི་འཚོ་གནས་དང་མ་འོངས་པའི་མདུན་ལམ་གང་ཐུབ་ལ་འགན་འཁུར་རྐང་ལེན་བྱ་རྒྱུ། གསུམ་པ། ཆོལ་ཁ་དང་ཆོས་ལུགས་ཆོས་བརྒྱུད་ཀྱི་འཐེན་འཁྱེར་དང་ལངས་ཕྱོགས་བྱེ་བྲག་པ་གང་གི་དབང་ཤུགས་འོག་ཏུ་མ་སོང་བ་བྱ་རྒྱུ། བཞི་པ། བོད་ཀྱི་ཆོས་དང་རིག་གཞུང་དག་མ་ཉམས་རྒྱུན་འཛིན་དང་དར་སྤེལ་ཡོང་ཐབས་བྱ་རྒྱུ། ལྔ་པ། རང་ཁོངས་བྱིས་པ་དང་ན་གཞོན་ཚོའི་ཤེས་ཡོན་འབྱོར་ཐབས་དང་དེ་ཚོར་བོད་ཀྱི་གོམས་སྲོལ་འཇགས་ཐབས་བྱ་རྒྱུ་བཅས་ཡིན་པ་རེད། ཚོགས་མིར་འཛུལ་ཞུགས་བྱེད་པ་ལ་བོད་ནས་ཕེབས་པའི་བོད་མི་ཞིག་ངེས་པར་དུ་ཡིན་དགོས་པ་དང་གསར་འབྱོར་ཡིན་པའི་བདེན་དཔང་དང་རང་དབང་གཅེས་འཛིན་ལག་དེབ་ཡོད་དགོས་པ་སོགས་བཀོད་ཡོད་པ་དང་། ཚོགས་མི་རྣམས་ཀྱིས་ཕན་ཚུན་ནང་ཁུལ་དུ་བོད་ནས་གསར་དུ་འབྱོར་བའི་བོད་མི་ཞིག་ཡིན་པའི་ངོས་འཛིན་ཐོག་ཕན་ཚུན་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་ཡོང་བར་བྱས་ཏེ་ཆོལ་ཁ་ཆོས་བརྒྱུད་ཀྱིས་མཚོན་པའི་ནང་ཁུལ་ཁ་འཐོར་འགྲོ་བའི་སྐད་ཆ་དང་བྱ་སྤྱོད་རིགས་སྤེལ་མི་ཆོག་པར་མ་ཟད། རྒྱུན་ལས་དག་གི་ཐག་གཅོད་དང་ཆོག་མཆན་མེད་པར་རང་དགར་ཚོགས་པའི་མིང་ཁུར་ནས་ཞལ་འདོན་བསྡུ་སློང་སོགས་ཀྱི་ལས་དོན་སྒྲུབ་མི་ཆོག་པ་སོགས་གསལ་བཤད་བྱས་བྱུང་། དེ་ཡང་ཚོགས་འདུར་མཉམ་ཞུགས་གནང་མཁན་གྱི་སྔོན་འགྲོ་དང་འོས་གཞི་གཉིས་ཀྱི་ཐབས་ལམ་ལ་བརྟེན་ནས་ལྡི་ལིའི་ཆོལ་གསུམ་གསར་འབྱོར་ཚོགས་པའི་རྒྱུན་ལས་མི་སྣ་དགུ་འོས་འདེམས་བྱུང་བའི་རྗེས་སུ། ཁོང་རྣམ་པ་ལ་མང་ཚོགས་ཀྱིས་ཁ་བཏགས་སྒྲོན་པ་ལ་སོགས་པའི་དགའ་བསུ་ཞུས་ཡོད་པ་རེད། དེ་ནས་འདི་གའི་གསར་འགོད་པས་ད་ཐེངས་ཀྱི་ཚོགས་པ་འདིའི་སྣེ་ཁྲིད་མཁན་དང་སྔོན་དུ་གཏན་འབེབས་བྱུང་བའི་ཚོགས་གཙོ་གྲྭ་བསྟན་འཛིན་བྱམས་པ་ལགས་ལ་ལྡི་ལིའི་གསར་འབྱོར་ཚོགས་པ་འདི་གསར་འཛུགས་བྱེད་དགོས་པའི་དམིགས་ཡུལ་ལ་སོགས་བཅར་འདྲི་ཞུས་པར། གསར་འབྱོར་ཚོགས་པ་ཞིག་བཙུགས་ནས་གཅིག་ཕན་གཅིག་རོགས་འདྲ་པོ་ཞིག་བྱས་པ་ཡིན་ན། གཅིག་ཕན་ཐོགས་དང་གྲུབ་འབྲས་ཅིག་ཡོད་ཨེ་མི་འགྲོ་འདྲ་བསམ་བསམ་འདྲ་པོ་ཅིག་གི་ཐོག་ནས། ཨ་ནི་ཐོག་མ་ཕྱི་ཟླ་7པ་གི་2016ལོ་གི་ཕྱི་ཟླ་7པ་གི་ཏ་རིག་25ཉིན་ཁ་ལ་བྲག་གི་ཐོག་ལ་ཚོགས་པ་འདྲ་པོ་ཅིག་བཙུགས་ཟིག་རེད། དེ་བཞིན་དུ་ལྡི་ལིར་ཡོད་པའི་གསར་འབྱོར་བ་རྣམས་ལ་སྐད་རིགས་དང་དཔལ་འབྱོར། ནད་པ་ཉམ་ཐག་ལ་སོགས་པའི་དཀའ་ངལ་མང་དག་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས། དང་པོར་ང་ཚོས་སྐད་འཕྲིན་ཚོགས་པ་ཞིག་བཙུགས་ཏེ། དེའི་ནང་ཚང་མས་གྲོས་བསྡུར་མང་པོ་དང་མཐའ་མར་གཏན་འབེབས་བྱུང་སྟེ། དེ་རིང་འདིར་ཆོལ་ཁ་གསུམ་གྱི་མི་སྣ་རྣམས་མཉམ་འཛོམས་བྱུང་བ་དང་། འདིའི་ཐོག་རྒྱུན་ལས་མི་སྣ་དགུ་འོས་འདེམས་བྱུང་ནས་ལྡི་ལིའི་ཆོལ་གསུམ་གསར་འབྱོར་ཚོགས་པ་དབུ་བརྙེས་ཡོད་པ་དང་། མ་འོངས་པར་རྒྱུན་ལས་མི་སྣ་དག་གིས་ཚོགས་པའི་དམིགས་ཡུལ་དག་དོན་འཁྱོལ་ཡོང་བར་འགན་འཁུར་རྐང་ལེན་བྱ་རྒྱུ་ཡིན་པ་སོགས་གསུངས་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཕྱི་ཟླ་བླ་བྲང་ཆོས་སྒར་ཆེན་མོ་གི་འགལ་རྐྱེན་བར་ཆད་སེལ་ཆེད་ལོ་ལྟར་གོ་སྒྲིག་གནང་སྲོལ་ཡོད་པའི་གི་འདན་སྲས་དཔའ་བོ་གི་གཏུག་རྒྱུད་དང་གླིང་བྲོ་བདེ་ཆེན་རྡོ་རྗེ་རོལ་མོ་གི་འཁྲབ་སྟོན་དེ་བཞིན་ད་ལོ་དམ་དྲག་འོག་འཁྲབ་ཡོད་འདུག་འདི་ག་རླུང་འཕྲིན་ཁང་དུ་ཁུངས་ལྡན་གནས་ཚུལ་འབྱོར་བ་ལྟར་ན། དེང་སྐབས་རྒྱ་ནག་གཞུང་གིས་ཕྱི་ཟླ་བླ་བྲང་ཆོས་སྒར་ཆེན་མོ་གི་གྲྭ་བཙུན་ཚོ་བོ་གི་སྡེ་ཤག་གཏོར་དང་གཏོར་བཤིག་བྱེད་བཞིན་པའི་སྐབས་དང་བསྟུན། ལོ་ལྟར་འཁྲབ་སྲོལ་ཡོད་པའི་འདན་སྲས་དཔའ་བོ་གི་གཏུག་རྒྱུད་དང་གླིང་བྲོ་བདེ་ཆེན་རྡོ་རྗེ་རོལ་མོ་གི་འཁྲབ་སྟོན་དེ་བཞིན་ད་ལོ་ཕྱི་ཟླ་བླ་བྲང་ཆོས་སྒར་གྱི་ལྷ་སྡེ་ཞོ་རོ་སྡེ་དགེ་གཉིས་ཀྱིས་གོ་སྒྲིག་གནང་བའི་ཐོག་ཞོ་རོ་སྡེ་བ་ལ་འཁྲབ་སྟོན་བྱས་ཡོད་ཅིང་། དེ་ཡང་སྤྱི་ཟླ་8པ་གི་ཚེས་15ལ་ཉིན་གཅིག་ལས་འཁྲབ་སྟོན་བྱེད་བཅུག་མེད་པ་དང་། སྤྱིར་འཁྲབ་སྟོན་དེ་བཞིན་ཉིན་10རིང་འཁྲབ་སྲོལ་ཡོད་འདུག་ཡང་སྐབས་དེར་ལྟད་མོ་ལྟར་འགྲོ་མཁན་བླ་བྲང་སྒར་གྱི་གྲྭ་བཙུན་རྣམས་འཁྲབ་སྟོན་ཚར་མ་ཐག་རང་ས་ལ་ཕྱིར་ལོག་དགོས་པའི་བཙན་བཀའ་ཡང་བཏང་ཡོད་འདུག་ཨ་རིའི་རྒྱལ་ས་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་དེང་སྐབས་རྒྱ་ནག་གིས་བོད་ནང་ཕྱི་ཟླ་བླ་བྲང་སྒར་ནང་བསྟན་སློབ་གཉེར་ཁང་གཏོར་བཤིག་སོགས་དམ་དྲག་གི་བྱ་སྤྱོད་ལ་ངོ་རྒོལ་བྱས་པའི་སྐོར་འདི་ག་ཆེད་གཏོང་གསར་འགོད་པ་ཀརྨ་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་བྱེད་ཀྱི་རེད། བར་ལམ་ནས་རྒྱ་ནག་གཞུང་གིས་བོད་ནང་ཕྱི་ཟླ་བླ་བྲང་སྒང་ནང་བསྟན་སློབ་གཉེར་ཁང་ལ་རྒྱུ་མཚན་འདྲ་མིན་གྱི་ཁ་གཡོགས་ནས་དམ་དྲག་ཆེ་རུ་ཆེ་རུ་ཕྱིན་པ་མ་ཟད། ཕྱི་ཟླ་7པའི་ཚེས་20ཉིན་ཨ་ནི་བླ་བྲང་སྒར་གྱི་གྲྭ་ཤག་600ལྷག་ཅིག་རྩ་གཏོར་དང་དེ་མིན་གྱི་ཁང་ཁུངས་200ཙམ་གཏོར་བཤིག་བཏང་བའི་གནས་ཚུལ་བྱུང་བ་མ་ཟད། དེ་མ་ཐག་ཏུ་སློབ་མ་ཞིག་གིས་རང་སྲོག་ལེན་པའི་གནས་ཚུལ་ཡང་བྱུང་ཡོད་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་གནས་ཚུལ་དེ་རྒྱལ་སྤྱིའི་ཐོག་ལ་ཁྱབ་པ་མ་ཟད། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཀྱང་བཞུགས་སྒར་རྡ་རམ་ས་ལ་ནས་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་ཡང་ལས་འགུལ་སྣ་མིན་སྣ་ཚོགས་ཤིག་རྒྱ་ནག་ལ་ཤུགས་སྣོན་སྤྲད་ཆེད་དུ་སྤེལ་དང་སྤེལ་བཞིན་པ་རེད། ད་ག་ནང་བཞིན་གཟའ་ཟླ་བའི་སྔ་དྲོ་ཨ་མི་རི་ཀའི་རྒྱལ་ས་ལ་རྟེན་གཞི་བྱས་པའི་རྒྱ་ནག་གི་གཞུང་ཚབ་དེའི་མདུན་ལ་ཡང་ས་གནས་བོད་གཞོན་ནུ་ལྷན་ཚོགས་ནས་གོ་སྒྲིག་བྱས་ནས་རྔམ་སྟོན་ཁྲོམ་སྐོར་ཞིག་སྤེལ་གནང་སོང་། ཐེངས་འདིའི་ལས་འགུལ་སྐོར་ལ་ཡང་ས་གནས་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་འབྲུག་བྱམས་ལགས་སུ་བཀའ་འདྲི་ཞུས་པ་ཡིན། ང་ཚོས་ད་ལྟ་གི་གསེར་རྟ་བླ་བྲང་གི་གཏོར་བཤིག་གཏོང་བ་མཚམས་འཇོག་བྱེད་དགོས་ཀྱི་ཡོད། དེ་ཡིན་གཅིག་མིན་གཉིས་མཚམས་འཇོག་བྱེད་དགོས་ཀྱི་ཡོད་ཟེར་བྱས་དེ་ང་ཚོ་གཙོ་བོ་དེ་ང་ཚོ་དགོས་འདུན་འདོན་གྱི་ཡོད། རྒྱ་ནག་གི་གཞུང་ཚབ་མདུན་ནས་གསར་འགོད་པ་ཀརྨ་རྒྱ་མཚོ་དང་པར་པ་པ་སངས་དོན་ལྡན་གཉིས། རྒྱ་ནག་ནང་དུ་སྐྱེས་པའི་རྒྱ་རིགས་རྩོམ་སྒྲིག་པ་ལི་ཅང་ལིན་གྱིས་རྒྱ་ནག་གིས་བོད་མི་གི་མི་རབས་རིམ་པས་རྒྱ་ནག་ལ་བཀའ་དྲིན་ཆེན་པོ་ཡིན་པའི་དྲིལ་བསྒྲགས་བྱས་ཡོད་ཀྱང་། རྒྱ་ནག་ལ་བོད་མིས་མུ་མཐུད་ནས་ངོ་རྒོལ་བྱེད་ཀྱི་ཡོད་པའི་སྐོར་ཁོང་མོ་གིས་རྩོམ་སྒྲིག་གནང་བའི་ཕྱག་དེབ་གསར་པ་གི་ནང་དུ་གསལ་སྟོན་གནང་ཡོད་འདུག་ཕྱི་ཟླ་10པ་གི་ནང་པར་སྐྲུན་གནང་རྒྱུ་གི་སྤྱི་ལོ་1959གི་བོད་ཀྱི་སྡུག་བསྔལ་ཅེས་པའི་ཕྱག་དེབ་ཀྱི་ནང་དོན་རྒྱ་རིགས་ལུའུ་སི་ལིན་གྱིས་བསྐྱར་ཞིབ་གནང་ཡོད་ཅིང་། དེ་གི་ནང་རྩོམ་སྒྲིག་པ་ལི་ཅང་ལིན་གྱིས་སྤྱི་ལོ་1956ནས་1962བར་རྒྱ་ནག་གིས་བོད་ཀྱི་ས་ཁུལ་ཁག་ཏུ་དྲག་གནོན་བྱས་ཡུལ་དང་། ཉེ་སྔོན་ལོ་ཤས་ནང་བོད་མིས་རང་ལུས་མེར་སྲེག་བྱས་ཡུལ་བར་འབྲེལ་བ་ཡོད་པ་ཞིབ་འཇུག་གི་ཐོག་ནས་ཤེས་རྟོགས་བྱུང་འདུག་དེ་བཞིན་རྩོམ་སྒྲིག་པ་རང་ཉིད་ཀྱིས་ཀྱང་རྒྱ་ནག་ནང་དུ་ཡོད་པའི་བོད་དང་བོད་མི་གི་ཐོག་ལྟ་ཚུལ་དང་ཨ་མི་རི་ཀ་ནང་དུ་ཕེབས་པའི་རྗེས་སུ་མི་མང་གི་ལྟ་ཚུལ་ཁྱད་པར་ཆེན་པོ་ཡོད་པ་དེ་གསལ་རྟོགས་བྱུང་བའི་སྐོར་སོགས་བཀོད་གནང་འདུག་ཕྱག་དེབ་དེ་ཟླ་བ་གཉིས་ཙམ་གྱི་རྗེས་སུ་ཧར་ཝར་ཌི་སློབ་གྲྭ་ཆེན་པོ་གིས་པར་འགྲེམས་གནང་རྒྱུ་ཡིན་འདུག་སེ་ར་བོད་རིག་པ་གི་བགྲོ་གླེང་ཐེངས་10པ་གི་ཐོག་བོད་ཀྱི་དམངས་ཁྲོད་དུ་དར་བའི་གི་ནད་བཅོས་དང་སྲོལ་རྒྱུན་རིག་གནས་ཀྱི་རིན་ཐང་གླེང་བ་ཞེས་པའི་གི་བརྗོད་གཞིའི་ཐོག་བགྲོ་གླེང་གནང་བའི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ས་རཱ་བོད་རིག་པའི་བགྲོ་གླེང་ཐེངས་10པའི་ཐོག་བོད་ཀྱི་དམངས་ཁྲོད་དུ་དར་བའི་ནད་བཅོས་དང་སྲོལ་རྒྱུན་རིག་གནས་ཀྱི་རིན་ཐང་གླེང་བ་ཞེས་པའི་སྐོར་བགྲོ་གླེང་ཚོགས་འདུ་སྐོང་ཚོགས་གནང་སོང་། རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ས་རཱ་མཐོ་སློབ་གཞོན་ནུའི་རུ་ཁག་ནས་གོ་སྒྲིག་ཞུས་པའི་བོད་རིག་པའི་བགྲོ་གླེང་ཐེངས་10པའི་ཐོག་བོད་ཀྱི་དམངས་ཁྲོད་དུ་དར་བའི་ནད་བཅོས་དང་སྲོལ་རྒྱུན་རིག་གནས་ཀྱི་རིན་ཐང་གླེང་བ་ཞེས་པའི་བརྗོད་གཞིའི་སྐོར་བགྲོ་གླེང་ཚོགས་འདུ་འགོ་འཛུགས་གནང་སོང་། འདི་ཚེས་16ནས་18བར་ཉིན་གྲངས་གསུམ་རིང་སྐོང་ཚོགས་གནང་བའི་བགྲོ་གླེང་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་དང་དམིགས་བསལ་སྐུ་མགྲོན་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ལགས་ཀྱིས་དབུས་དགེ་ལས་རྣམ་པ། གསུང་བཤད་གནང་མཁན་མཁས་དབང་ཁག་དང་མཉམ་ཞུགས་གནང་མཁན་བོད་ཀྱི་རིག་གནས་དང་འབྲེལ་བའི་ཤེས་ཡོན་བསྟི་གནས་ཁང་གི་སློབ་མ་70ལྷག་ལྷན་འཛོམས་ཡོད་པའི་ཐོག་སྐུ་མགྲོན་གཙོ་བོ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་གསལ་དུ། བོད་ཀྱི་གཞོན་སྐྱེས་ཚོས་བོད་ཀྱི་རིག་གཞུང་དང་ཤེས་ཡོན་སྐོར་ཐུགས་ཁུར་ཆེན་པོས་ལས་འགུལ་ཞིག་བརྩམས་གནང་བ་ཡིན་ཙང་དེ་ལ་རྒྱབ་སྐྱོར་མཚོན་ཆེད་བཅར་བ་ཡིན། བོད་ཀྱི་དམངས་ཁྲོད་དུ་དར་བའི་ནད་བཅོས་མང་པོ་ཞིག་ཡོད་པ་དེ་དག་ཉམས་ཆག་སུ་འགྲོ་བཞིན་ཡོད་སྟབས་དེའི་སྐོར་བགྲོ་ བགྲོ་གླེང་གོ་སྒྲིག་ཞུས་པ་དེ་ཧ་ཅང་ཡག་པོ་རེད། མཁས་དབང་ཚོ་ལྷན་དུ་བགྲོ་གླེང་ལྷུག་པོར་གནང་སྟེ་ཐུགས་སྣང་གནང་རོགས་ཞེས་བཀའ་གནང་བ་དང་སྦྲགས། ང་ཚོ་ཚང་མས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ནམ་ཡང་མ་བརྗེད་པའི་སྒོ་ནས་ཚང་མས་བོད་མི་མཚན་ལྡན་ཞིག་གནང་དགོས་པའི་སྐོར་འདི་ལྟར་བཀའ་གནང་སོང་། བོད་མི་ཟེར་མཁན་དེ་གི་མིང་དང་ཆབས་ཅིག་ལ་རྒྱལ་བ་རིན་པོ་ཆེ་མཚན་དེ་འགྲོ་བསྡད་ཡོད་རེད། དེ་འདི་ཞབས་འདྲེན་ཅིག་ཞུ་ཡ་ཡིན་ན་རྒྱལ་བ་རིན་པོ་ཆེ་མཚན་དེ་མཉམ་དུ་ཞབས་འདྲེན་ཞུ་གི་རེད། ཡག་པོ་ཅིག་བྱུང་བ་ཡིན་ན་རྒྱལ་བ་རིན་པོ་ཆེ་མཚན་དེ་ལ་བསྟོད་པ་འགྲོ་གི་རེད། དེ་ཡིན་ཏེ། རྒྱལ་བ་རིན་པོ་ཆེའི་མཚན་དེ་མཇལ་ཡོད་བསམ་པ་ཅིག་ག་དུས་ཡིན་ན་ཁྱེད་རང་ཚོ་སེམས་ནང་ངེས་དགོས་ཡ་དེ། དཔེར་ན་མཐོ་རིམ་སློབ་གྲྭ་སློབ་གཉེར་དེ་ཚོ་ཡིན་ན་འདི་ནས་མར་ག་རེ་ཟེར་དགོས་རེད་དེ། ཁྲོམ་ནང་དུ་བ་འགྲོ་བ་ཡིན་ན་ཁྱེད་ཚོ་ངེད་ལ་རྒྱལ་བ་རིན་པོ་ཆེའི་མཚན་སྦྱར་བསྡད་ཡོད་རེད། ངས་སྤྱོད་པ་ཡག་པོ་བྱས་ན་མ་གཏོགས་རྒྱ་གར་དེ་ཚོ་རྒྱལ་བ་རིན་པོ་ཆེའི་མི་དེ་གིས་ཅིག་བྱས་ཟེར་གི་རེད་བསམ་པ་ཅིག་དེ་རྒྱུན་དུ་བདག་པོ་རྒྱག་དགོས་ཡ་དེ། དེ་དངོས་གནས་གལ་ཆེན་པོ་རེད་བསམ་གི་འདུག་དེ་བཞིན་ཡང་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་ཀྱིས་བགྲོ་གླེང་ཚོགས་འདུ་འདིའི་བརྗོད་གཞི་འདི་བཞིན་བོད་ཀྱི་སྨན་རྩིས་ཁང་དང་འབྲེལ་བ་ཆགས་ཀྱི་ཡོད་པ་བཞིན། བོད་ཀྱི་དམངས་ཁྲོད་དུ་དར་བའི་ནད་བཅོས་མང་པོ་ཞིག་ཡོད་པ་དེ་ཚོའི་ཐོག་དོ་སྣང་བྱེད་མཁན་ཇེ་ཉུང་དུ་འགྲོ་བཞིན་ཡོད་སྟབས། འདི་ཉམས་ཆག་སུ་འགྲོ་ཉེན་ཡོད་སྐོར་འདི་ལྟར་གསུངས་གནང་སོང་། རྩུབ་དཔྱད་དང་དེའི་རིགས་དེ། དུས་ཚོད་ཏོག་ཙམ་བཏང་དགོས་ཀྱི་ཡོད་པ་དང་། མང་པོ་ཅིག་ནི་ཡག་པོ་སྦྱང་གི་མེད་ཙང་ཐེངས་གཅིག་གཉིས་ཅིག་མཐོང་པ་དེ་ཁོ་ཚོད་དེ་ཐིག་གི་མ་རེད་བ། འདར་སིག་རྒྱབ་བྱས་ལག་པ་ག་ཚོད་དེ་ཉམས་མྱོང་ཞེ་དྲག་དགོས་ཀྱི་ཡོད་ཙང་། དེའི་རིགས་དེ་ག་ལེ་ཁ་ཁོ་རང་ངས་ཡལ་གི་རེད་བསམ་གྱི་འདུག་བོད་རིག་པའི་བགྲོ་གླེང་ཚོགས་འདུ་འདི་གོ་སྒྲིག་ཞུ་མཁན་ས་རཱ་མཐོ་སློབ་གཞོན་ནུའི་རུ་ཁག་གི་ཚོགས་གཙོ་སྒྲོལ་མ་སྐྱིད་ལགས་ཀྱིས་ཚོགས་འདུ་འདི་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་དང་བརྗོད་གཞི་གཏན་འབེབས་གནང་ཕྱོགས་སྐོར་ངོ་སྤྲོད་གནང་གསལ་དུ། བོད་ཀྱི་རིག་གནས་ཡིན་ནའི་རིག་གཞུང་ག་གི་ཐོག་ལ་ད་གང་ལྟར་ང་ཚོ་ཐུན་མོང་མ་ཡིན་པའི་གི་རིག་གཞུང་དེ་མི་རབས་རྒན་པ་རྩ་ནས་གཏམ་བཤད་གནང་ཚར་བའི་རྗེས་ལ་དཔྱད་རྩོམ་ལ་ཕབ། ཡིག་ཐོག་ལ་ཕབ། དེ་རྗེས་མ་མི་རབས་གསར་བ་ལ་མར་རྩིས་ལེན་རྩིས་སྤྲོད་བྱེད་ཡ་གི་དགེ་ཕན་གཅིག་དང་། ཐེངས་འདིའི་བགྲོ་གླེང་ཚོགས་འདུའི་ནང་བོད་ཀྱི་རིག་གནས་དང་འབྲེལ་བའི་སློབ་གཉེར་ཁང་ས་རཱ་མཐོ་སློབ་དང་ཏཱ་ལའི་བླ་མའི་མཐོ་སློབ། ཝཱ་ཎ་མཐོ་སློབ་སོགས་ཤེས་ཡོན་བསྟི་གནས་ཁང་15ལྷག་ཙམ་ནས་སློབ་མ་70ནས་མཉམ་ཞུགས་གནང་ཡོད་འདུག་པ་དང་། བརྗོད་གཞི་ཁག་ནི་བོད་བཙན་པོ་ནས་དགའ་ལྡན་ཕོ་བྲང་བར་གྱི་བོད་ཀྱི་གསོ་རིག་ལོ་རྒྱུས་དང་། དགའ་ལྡན་ཕོ་བྲང་ནས་བོད་མིའི་སྒྲིག་འཛུགས་བར་གྱི་བོད་ཀྱི་གསོ་རིག་འཕེལ་རིམ་སྐོར། གཞན་ཡང་སྲོལ་རྒྱུན་བོད་ཀྱི་ཕྱུགས་རིགས་ནད་བཅོས་བྱེད་ཐབས་སྐོར་སོགས་བརྗོད་གཞི་མི་འདྲ་བ་མང་པོ་ཞིག་གི་སྐོར་མཁས་དབང་ཚོས་གསུང་བཤད་དང་སྦྲགས་བགྲོ་གླེང་གནང་རྒྱུ་ཡིན་འདུག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནས་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ནས། རྒྱལ་སྤྱི་གི་ཨོ་ལིམ་ཕིག་གི་རྩེད་འགྲན་ཚོགས་ཡུལ་དུ་བོད་དོན་རྒྱབ་སྐྱོར་བ་ཞིག་གིས་བོད་ཀྱི་རྒྱལ་དར་འཕྱར་ཡོད་འདུག་ཕྱི་ཟླ་8པ་གི་ཚེས་15ཉིན་སྦྲ་སེལ་ནས་མིང་ལ་ར་མེ་རོ་ཟེར་བ་གི་ལས་འགུལ་བ་ཞིག་གིས་དེང་སྐབས་ཨོ་ལིམ་ཕིག་གི་ལུས་རྩལ་འགྲན་རྩོད་ཚུགས་བཞིན་པའི་སྐབས་དང་བསྟུན་ནས། ཡུལ་སྐོར་སྤྲོ་འཆམ་པ་གི་ས་ཁུལ་ཞིག་དང་རེལ་གསར་འགྱུར་ལྟེ་གནས་ཀྱི་ས་ཁུལ་མི་འདྲ་ས་གཉིས་སུ་ཟས་རིགས་འགྲེམས་ཚོང་མཛད་བཞིན་ཡོད་ཅིང་། ཁོང་གིས་རེལ་གསར་འགྱུར་ལྟེ་གནས་ཟེར་བ་དེ་སྒོ་འབྱེད་བྱས་པའི་ཉིན་དང་པོ་ནས་བཟུང་རེལ་གསར་འགྱུར་ལྟེ་གནས་ཟེར་བའི་མདུན་ཐང་གི་ཟས་རིགས་སྤྱི་གླིང་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ཡོད་ཅིང་། ཁོང་གིས་དེ་ལྟར་བྱས་དོན་ནི་བོད་མི་གི་སྐྱབས་བཅོལ་བ་ཚོ་ལ་རྒྱབ་སྐྱོར་མཚོན་ཆེད་དང་། འབྱུང་འགྱུར་བོད་ཀྱི་འཐུས་ཚབ་ཡང་ཨོ་ལིམ་ཕིག་གི་ལུས་རྩལ་འགྲན་རྩོད་ལ་ཞུགས་ཐུབ་རྒྱུ་གི་ཐུགས་རེ་ཡོད་སྐོར་གསར་འགོད་པ་ལ་བརྗོད་ཡོད་འདུག་ཡང་དབྱིན་ཡུལ་དུ་བཙན་བྱོལ་བོད་མི་གི་ཤེས་ཡོན་གྱི་ལོ་རྒྱུས་དང་སྲིད་བྱུས་སྐོར་ལ་རེ་བ་ཆེན་པོ་ཟེར་བ་གི་དེབ་གསར་པ་ཅིག་དབུ་འབྱེད་གནང་ཡོད་པའི་སྐོར་བློ་བྷེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་སྤྱི་ཟླ་8པའི་ཚེས་པ་16གི་ཉི་མ་འདི་ག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཚོགས་ཁང་དུ་ཨོ་སི་ཁྲེ་ལི་ཡ་ལ་གནས་སྡོད་མཁས་དབང་ཁྲོ་ནི་ལོན་ཌོན་ལགས་ནས་བརྩམས་གནང་བའི་རེ་བ་ཆེན་པོ་ཞེས་བཙན་བྱོལ་བོད་མི་གི་ཤེས་ཡོན་སྲིད་བྱུས་ཀྱི་ལོ་རྒྱུས་དང་ཤེས་ཡོན་གྱི་ལམ་སྲོལ་གྱི་སྐོར་ལ་དཔེ་དེབ་ཅིག་བརྩམས་གནང་བ་དེ། དཔེ་མཛོད་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ནས་དབུ་འབྱེད་གནང་སོང་། དེ་ལ་རྒྱ་གར་རྡ་རམ་ས་ལ་ཁུལ་གྱི་བོད་མི་ཤེས་ཡོན་ཅན་དང་སློབ་གསོ་རིག་པ་བ། ནམ་རྒྱུན་ཤེས་ཡོན་ལ་དོ་སྣང་ཅན་ཁག་ཅིག་སོགས་ཕེབས་ཡོད་པས། ཐོག་མར་དགེ་བཤེས་ལྷག་རྡོར་ལགས་ནས་ངོ་སྤྲོད་གནང་རྒྱུར། One is how important education in general. ཁོང་གིས་དཔེ་དེབ་དེ་དབུ་འབྱེད་བྱེད་རྒྱུ་ལ་སྤྲོ་སྣང་དང་དགའ་ཚོར་ཆེན་པོ་བྱུང་ལ། སྤྱིར་བཏང་ཤེས་ཡོན་སློབ་གསོ་སྤྱི་དང་ཡང་སྒོས་བོད་ཕྲུག་ཚོར་དེ་གལ་གནད་ཆེན་པོ་ཡིན་པ་གི་སྐོར། དོ་ནན་དང་འགྲེལ་བཤད་མང་པོ་བརྒྱབ་དགོས་པ་ཟིག་ཡོད་ཅིང་། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་དགེ་རྒན་མང་བོ་དང་མཉམ་དུ་ཕྱག་ལས་གནང་། གོ་བསྡུར་སྦྱང་བཤད་ཀྱིས་བགྲོ་གླེང་དང་ཟབ་སྦྱོང་སྤྲོད་པ་སོགས། ཉམས་མྱོང་མང་པོ་ཟིག་བསགས་པ་བརྒྱུད་ཤེས་ཡོན་ལམ་སྲོལ་གཞན་ཁག་སྟེ། རྒྱ་གར་ནང་གི་དབྱིན་ཇིའི་ཤེས་ཡོན་ལམ་སྲོལ་དང་ཨོ་སི་ཁྲེ་ལི་ཡ། བོད་མི་རང་གི་ཤེས་ཡོན་བཅས་ལ་བརྟག་ཞིབ་ཀྱིས་བྲིས་པ་གི་དེབ་འདི། བེད་སྤྱོད་ཆེན་པོ་དང་ཕུགས་རྒྱང་རིང་པོར་ཤེས་ཡོན་གྱི་སྟེང་ཕན་ཐོགས་ཡོད་པ་གི་སྐོར་གསུངས་སོང་། དེ་ནས་དེབ་ཀྱི་རྩོམ་པ་པོ་ཁྲོ་ནི་ལོན་ཌོན་ལགས་ནས་ངོ་སྤྲོད་གནང་རྒྱུར། ཁོ་རང་ཡུན་རིང་ལ་དགེ་རྒན་བྱས་ཏེ་སློབ་གྲྭ་འདྲ་མིན་གྱི་ནང་ཉམས་མྱོང་བརྗེ་རེས་བྱས་སྐབས། ཇིའུ་མི་རིགས་ཀྱི་སློབ་གྲྭ་ཟིག་ལ་སྐོར་སྐྱོད་ཀྱིས་ར་བ་ཟིག་གི་ཐུག་འཕྲད་སྐབས་སུ། འཛམ་གླིང་གང་སར་ཡུན་རིང་སྐྱབས་བཅོལ་གྱིས་འཐོར་བའི་ཇིའུ་མི་རིགས་ཚོས། རིན་ཐང་དང་འབད་བརྩོན་ཆེ་ཤོས་བསྟེན་ས་ནི་ཤེས་ཡོན་སློབ་གསོ་ཡིན་ལུགས་བཤད་སོང་བས། དེ་ནས་བཟུང་ཁོ་རང་བོད་མི་ཚོར་འབྲེལ་ལམ་བྱུང་སྐབས་ཀྱང་ཤེས་ཡོན་གལ་གནད་དུ་མཐོང་སྟེ། བོད་མི་འགའི་རེ་སྐུལ་ལྟར་བཙན་བྱོལ་བོད་མིའི་ནང་ཤེས་ཡོན་ལས་དོན་གྱི་བརྒྱུད་རིམ་ཁྲོད། བོད་མིའི་ཤེས་ཡོན་སྤྲོད་སྟངས་ཀྱི་ཉམས་མྱོང་དང་བོད་མིའི་སྲོལ་རྒྱུན་ཤེས་ཡོན་གྱི་བྱུང་བ། བཙན་བྱོལ་ནང་གི་ཤེས་ཡོན་སྲིད་བྱུས་གསར་བ་དང་རྒྱ་གར་དབྱིན་ཇིའི་ཕྱིར་བཞག་གི་ཤེས་ཡོན་ལམ་སྲོལ། དེ་བཞིན་དེང་དུས་ནུབ་ཕྱོགས་ཤེས་ཡོན་གྱི་སྐོར་གྱི་དྲི་བ་གསུངས་ཡོད་ཅིང་། རེ་བ་ཆེན་པོ་ཟེར་བའི་དེབ་དེ་ལ་ཤོག་ངོས་300་ལྷག་དང་ལེའུ་16་ཙམ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ད་དེ་མཚམས་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལས་རིམ་འདི་གི་ནང་། བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་ཞུས་པའི་སྟོད་གཞས་སྒྲ་ལ་སྙན་པའི་མ་ཎི་གི་གསུང་ཞེས་པར་གཟིགས་འབུལ་ཞུས་ནས་ལས་རིམ་དེ་ཞུ་མཚམས་དེ་མཚམས་བཞག་གི་ཡིན། རྣམ་པ་ཚོ་ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ།